ད་ང་ཚོ་བོད་སིལ་བུའི་གི་དུས་ནས་ད་ད་ལྟའི་བར་ལ་ཡ་ཨ་ནི་ཅིག་བོད་ལ་ལོ་རྒྱུས་ཐོག་གི་མི་སྣ་གྲགས་ཅན་ཟེར་བ་ལ་འདྲ་འདྲ་ཅིག་སྤྱིར་བཏང་གི་འདྲ་འདྲ་ཅིག་ག་ཚད་བྱུང་ཡོད་ན་ལ། ཨ་ནི་དེ་དག་གིས་ད་ཅིག་ང་ཚོ་མི་གཞན་པའི་དང་མི་འདྲ་ཡག་གི་དེ་ཕྱག་ལས་གཙོ་བོ་གནང་ཡ་རེད། ག་རེ་ལ་ཡ་དོ་སྣང་ཤུགས་ཆེ་གནང་གི་ཡོད་ན་ལ། ད་དེ་རེད། བཙན་པོའི་རྒྱལ་རབས་དེ་འཐོར་ནས་ད་ད་ལྟ་བར་དུ་པའི་ལོ་ཕལ་ཆེར་སྟོང་ཕྲག་འདྲ་བོ་ཟིན་འགྲོ་རེད་བ། ད་དེ་དུས་རིམ་དེའི་ནང་ལོགས་ལ་མི་སྣ་མང་པོ་ཅིག་བྱུང་བ་ད་བཤད་མ་དགོས་རེད་བ། དེ་འདྲ་ཅིག་རེད། རེད་དེ། ད་དེའི་ནང་ལ་ཅིག་བྱ་གཞག་འདྲ་བོ་རླབས་ཆེ་ཡ་བཞག་མཁན། ད་དེ་གང་དང་གང་རེད་ཟེར་དུས་ཁོ་གཞི་རྒྱ་ཆེན་པོ་ཞེ་པོ་ཆགས་སོང་རེད། ད་བཙན་པོ་དུས་རབས་དེ་མར་མཇུག་སྒྲིལ་དུས་ད་མང་ཆེ་ང་ཚོ་དེ་ཟེར་གི་རེད་ད། བཙན་པོ་ཁྲི་དར་མ་འུ་དུམ་བཙན་གྱི་སྐབས་ནས་ཉམས་སོང་རེད་ཟེར། ལོ་རྒྱུས་རྙིང་པའི་ནང་དེ་འདྲ་བཤད་གི་འདུག་བ། ད་དེ་ཁྲི་དར་མ་འུ་དུམ་བཙན་ལ་གླང་དར་མ་རེད་ཟེར་འདུག་ཟེར་ལབ་ཡོད་རེད་བ། ད་ད་ལྟ་ལོ་རྒྱུས་ངོ་མ་མ་བསམ་ན་འདྲི་སྟངས་ཡོང་ན་དེ་ཁོང་གི་སྐབས་སུ་ཉམས་སོང་རེད་མི་འདུག་ད་ཁོང་བཀྲོངས་སོང་པའི་རྗེས་ལ་ད་སྲས་འོད་སྲུང་དང་ཡུམ་བརྟན་གཉིས་ཀྱི་སྲིད་དབང་ལ་རྩོད་པ་འདྲ་པོ་བྱུང་། ཁོ་མ་རྒྱུད་ཁ་ཁ་རེད་བ། དེ་བྱུང་ནས་དེ་ནས་མར་ཉམས་ཡག་གི་འགོ་འདྲ་པོ་ཚུགས། དངོས་སུ་གི་ཉམས་ཡག་དེ་འོད་སྲུང་གི་སྲས་མངའ་བདག་དཔལ་འཁོར་བཙན་སྐབས་ཉམས་སོང་རེད་བ། དཔལ་འཁོར་བཙན། དཔལ་འཁོར་བཙན་སྐབས་ལ་དེ་ནས་ང་ཚོ་ཁེངས་ལོག་ཆེན་པོ་གསུམ་ཟེར་དུས་ཁེངས་ལོག་ཟེར་ན་ནས་གྱེན་ལོག་རེད་བ། འོ་དེ་ཚང་མ་དཔལ་འཁོར་བཙན་སྐབས་བྱུང་འདུག་བ། ང་ཚོ་དེང་སང་ལོ་རྒྱུས་བཤད་དུས་བཙན་པོ་དར་མར་སྦྱར་འགྲོ་གི་འདུག་བ། དེ་མ་རེད། དེ་ནོར་བསྡད་པ་རེད། ད་དེ་ནོར་བསྡད་པ་དེ་ཏུན་ཧོང་ཡིག་ཚང་ནས་གསལ་བཤད་ཞེ་པོ་ཡོང་གི་རེད། བཙན་པོ་དར་མ་གི་ཆོས་བསྣུབས་མེད་པ་དེ་གསལ་པོ་ཞེ་པོ་ཡོང་གི་རེད། ད་ང་ཚོ་རྗེས་སུ་ལོ་རྒྱུས་འཁྲུག་སོང་རེད། དེ་ནས་དར་མ་གི་ཆོས་བསྣུབས་སོང་རེད། ཁོ་གླང་གོག་གི་རྒྱལ་པོ་རེད་ཟེར་དེ་འདྲ་ལབ་འདུག་བ། གླང་དར་མ་ཟེར་དགོས་རེད་ཟེར་ད་ལྟ་བར་དུ་ལབ་བསྡད་རེད། དེ་རེད་མི་འདུག་ད་དེ་ནས་བོད་ཀྱི་དཔེ་རྒྱལ་ཁབ་དེ་ད་ཁ་ཐོར་གོ་ཐོར་ཕྱིན་རེད་བ། བོད་སིལ་བུ། ད་ཁ་ཐོར་གོ་ཐོར་ཕྱིན་ནས་དེང་སང་ལོ་རྒྱུས་བཤད་མཁན་ཁ་ཤས་ཀྱིས་དེ་གསུངས་རེད་ཟེར་བ་རེད། རྒྱལ་ཕྲན་དེ་འདྲ་ཆུང་ཆུང་དེ་འདྲ་360་བྱུང་རེད་ཟེར་ནས་གསུང་མཁན་འདུག་ཡིན་ན་ད་360་དེ་ག་འདྲས་ག་འདྲས་རེད་ཟེར། མར་འགྲེལ་བཤད་རྒྱབ་དགོས་ན་དཀའ་ལས་ཁག་པོ་ཆགས་རེད་བ། ད་མདོ་སྨད་བར་གསུམ་དུ་གྱེས་སོང་བ་ནི་གསལ་པོ་རེད། སིལ་བུ་ཟེར་དུས་ཁོ་ཐོར་བུ་ཆགས་རེད་བ། ཨ་ནི་དབུས་གཙང་ཁུལ་འདྲ་བོ་ཅིག་གསེར་པ་གཡུ་པ་ཟེར་ཡ་དེ་འདྲ་རྩོད་པ་བརྒྱབ་རེད་ཟེར་བ་རེད། ད་གསེར་དང་གཡུ་ཟེར་དུས་ཁོ་ཐོབ་བྱ་ཅིག་གི་མིང་རེད་འདུག་བ། ཤ་གཟན་རྩམ་གཟན་འཁྲུག་པ་ཤོར་བ་རེད་ཟེར་རེད། ད་ཤ་གཟན་ཟེར་ན་འབྲོག་པ་རེད་བ། རྩམ་གཟན་ཟེར་ན་ཞིང་པ་རེད་བ། ད་དེ་འདྲ་ནང་ཁུལ་ནང་ཁུལ་འཁྲུག་པ་བརྒྱབ། དེ་ནས་ཚོ་བ་ཆུང་ཆུང་དེ་འདྲ་ཆགས་རེད། དེ་ནས་ཁོ་ཚོ་དམག་འདྲ་བོ་ཞིག་མར་བརྒྱབ་བརྒྱབ་བརྒྱབ། དེ་ནས་ནང་འཁྲུག་བརྒྱབ། དེ་ནས་མར་ལྷིང་འདྲ་ཅིག་འཁོད་ནས། དེ་ནས་ཡང་རིག་གནས་བསྐྱར་གསོ་གི་དུས་རབས་ཐུག་དགོས་རེད་བ། བསྟན་པ་ཕྱི་དར་ཟེར་ཡ་དེ། འོ་ད་དེ་ཕྱི་དར་དུས་ཚོད་ལ་དེ་ནས་ལོ་ཙཱ་བ་མང་པོ་ཅིག་ཕར་རྒྱ་གར་ལ་ཕེབས་ནས་བྱས་རེད། ད་དེ་ལོ་ཙཱ་བ་མང་ཆེ་བ་དེ་རེད་བ། ཁྱིམ་པ་རྐྱང་རེད་འདུག་བ། ཕྱི་དར་གྱི་བོད་ཀྱི་རིག་གནས་ལ་བྱས་རྗེས་ཕུལ་མཁན་མང་ཆེ་བ་དེ་ཁྱིམ་པ་རྐྱང་ཆགས་པ་རེད། འགོས་ལོ་ཙཱ་བ་ཟེར་ཡ། འབྲུག་མོ་ལོ་ཙཱ་བ་ཟེར་ཡ། མར་པ་ལོ་ཙཱ་བ་ཟེར་ཡ། ད་མང་ཆེ་ཁྱིམ་པ་དགེ་བསྙེན་རྐྱང་རེད། ཕར་རྒྱ་གར་ཕེབས་བྱས་སྔགས་གསར་མ་དེ་ཚུར་བསྒྱུར་ཡ། བྱས། དེ་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚུར་གདན་འདྲེན་ཞུ་ཡ། དེ་བོད་ལ་ཡང་དེ་སྔགས་གསར་རྙིང་རྙོག་དྲ་ཡོད་རེད་བ། ད་དེ་འདྲས་ཅིག་རེད། ད་དེ་འདྲས་ཅིག་གི་བརྒྱུད་རིམ་དེའི་ནང་ལོགས་ལ་ད་གཙོ་བོ་འདྲ་བོ་དེ་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ནང་པའི་ཆོས་དེ་མར་ཤུགས་ཆེན་པོ་འདྲ་དར། བཙན་པོ་དུས་རབས་ནས་བཙན་པོ་སྲིད་གཞུང་གི་རྒྱབ་སྐྱོར་བྱས་ནས། ཁོ་དེ་ལ་ཡ་ཤུགས་རྐྱེན་ཆེ་རུ་ཆེ་རུ་ཆགས། ཕྱི་དར་སྐབས་སུ་ཡིན་ན་ཡང་ཚང་མ་ཅིག་ནང་ཆོས་དེ་ལ་ཡ་དགའ་ཞེན་ཆེན་པོ་ཕྱིན། དེ་འདྲ་རེད་སོང་བ། དེ་ཆོས་དེ་ལ་རྒྱ་གར་ནས་ཚུར་ཅིག་བསྒྱུར་ཡོང་པའི་གི་གོ་རིམ་ཟེར་དགོས་རེད། དེ་མ་འདྲ་མ་འདྲ་འདྲ་བོ་རེད། བླ་མ་སོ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 འི་ཆོས་ཞུ་ས་མ་འདྲ་མ་འདྲ་ལ་བརྟེན་ནས་ཡང་ཅིག་ཆོས་བརྒྱུད་མ་འདྲ་མང་པོ་ཅིག་ཆགས་སོང་རེད། དེ་བྱས་དུས་དེ་ནས་ང་ཚོ་ཕྱི་དར་གྱི་བརྒྱུད་རིམ་དེ་ནུབ་རྒྱུད་ཆོས་འབྱུང་ག་འདྲའི་བལྟས་ན་གཙོ་བོ་ཆོས་ཕྱོགས་ཐོག་ནས་ཅིག་བཤད་ཡོང་མཁན་བཟོ་འདྲ་ཅིག་ཆགས་ཡོད་རེད། དངོས་གནས་བྱས་ན་ས་གཞུང་མང་པོ་ཡོད་རེད། མངའ་རིས་ལ་མངའ་རིས་ཀྱི་ད་ལྟ་ང་ཚོ་དེང་སང་ཡོངས་གྲགས་འདྲ་བོ་གུ་གེ་རྒྱལ་རབས་ཟེར་བ། སྟོད་ཀྱི་མགོན་གསུམ་གྱི་དཔལ་འཁོར་བཙན་གྱི་སྤུ་གུ་གསུམ་ཡང་མངའ་རིས་བྲོས་སོང་རེད་བ། དཔལ་འཁོར་བཙན་ལྷོ་ཡར་ཀླུང་ནས་མ་ཆགས་ནས་ད་ལྟ་ལྷ་རྩེ་ལ་ཡར་ཕེབས་རེད། གྲོང་པ་ལྷ་རྩེ་ཟེར། འོ་དེ་ལྷ་རྩེ་ལ་བཞུགས་ནས་ད་དུང་དེ་ན་བཞུགས་ཐབས་བྲལ་སོང་དུས་བུ་དེ་ཚོ་ཚང་མ་ཡང་མངའ་རིས་བྲོས་སོང་རེད་བ། འོ་དེ་མགོན་གསུམ་གྱི་བརྒྱུད་པ། མངའ་རིས་ལ་ཡ་རྒྱལ་པོ་མང་པོ་བྱུང་རེད། ད་ལྟ་དེ་རྒྱལ་པོ་དེ་ཚོ་ནང་ལ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་སྐད་གྲགས་ཆེ་ཤོས་དེ་རེད། ད་ལྷ་བླ་མ་ཡེ་ཤེས་འོད། འོ་རེད། དེ་ཁོང་གི་བཀའ་དྲིན་ལ་བརྟེན་ནས་ད་ལོ་ཙཱ་བ་རིན་ཆེན་བཟང་པོ་དེ་གསོ་སྐྱོང་གནང་། རྒྱབ་སྐྱོར་གནང་དུས་ལོ་ཆེན་རིན་ཆེན་བཟང་པོ་ད་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་ལོ་ཙཱ་བ་གཅིག་ནང་ལོགས་ལ་དཔེ་སྐུ་ཚེ་རིང་ཤོས་དང་འགྱུར་མང་ཤོས། དེ་ཁོང་མཉམ་དུ་ལོ་ཆུང་ལེགས་པའི་ཤེས་རབ་ཟེར་བ་ལོ་ཙཱ་མང་པོ་ཕར་ཁ་ཕྱིར་བཏང་ཡོད། དེ་ནས་ཁོང་གིས་མར་བརྒྱུད་ནས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཇོ་བོ་རྗེ་གདན་འདྲེན་ཞུ་ཡ། འོ་དེ་ནས་ཕོ་བྲང་ཞི་བ་འོད་ཟེར་འདྲ་བོ་དེ་མངའ་རིས་བརྒྱུད་ལ་ད་དེ་མགོན་གསུམ་གྱི་བརྒྱུད་པ་དེ་ལ་བརྟེན་ནས་རྒྱལ་རབས་བྱས་ན་རྒྱལ་རབས་ཡུན་རིང་པོ་བྱུང་བ་རེད། གུ་གེའི་རྒྱལ་རབས་ཟེར་འདྲ་བོ་སྤུ་རང་གོ་སྐབས་གཅིག་རེད་བ། དེ་ལས་མར་སྤུ་རང་བརྒྱུད་ནས་མར་ད་ལྟ་བལ་པོ་དང་ས་འབྲེལ་ལ་འཛུམ་ལང་། ཡ་རྩེ་འཛུམ་ལང་ཟེར། འཛུམ་ལང་རྒྱལ་རྒྱུད་ཟེར། ད་དེ་ནས་ཕར་ལ་དྭགས་ལ་ཆས་སོང་པ་དེ་ལ་ལ་དྭགས་རྒྱལ་རབས་ཟེར། ལ་དྭགས་གན་བཙན་པོ་རྒྱལ་རྒྱུད། འོ་དེ་ནས་མར་ཟངས་དཀར་ལ་ཟངས་དཀར་རྒྱལ་རབས་ཟེར་འདྲ་བོ། ད་རྒྱ་གར་རྒྱལ་ཁོངས་ཆགས་འདུག་བ། ད་དེ་འདྲ་བོ་རེད་པས། སྲིད་རབས་བྱས་ན་ཡང་སྲིད་ཀྱི་དེ་འདྲ་མདོ་སྨད་ཁུལ་རེད། དེ་འདྲ་ཆུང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 ་གཅིག་གྱུར་ཡོད་མ་རེད་ད། ཡིན་ནའི་དེ་སྐབས་དེ་དུས་སྐབས་རེ་མ་དབུས་གཙང་ལ་བཀའ་འདྲ་བོ་དེ་བཏང་ཐུབ་ཡ་དེ་འདྲ་རེད། ད་དེ་འདྲས་ཀྱི་ཆོས་ལུགས་འཕེལ་རྒྱས་ཅིག་ཕྱིན་སོང་དུས་དེ་ནས་བཀའ་གདམས་པ་བྱུང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནས་དེ་ལ་བརྟེན་ནས་ཁུ་རྔོག་འབྲོམ་གསུམ་ཟེར་ཡ་འདྲ་བོ། ཇོ་རྔོག་འབྲོམ་གསུམ་ཟེར་ཡ་འདྲ་བོ། བཀའ་གདམས་སྐུ་མཆེད་གསུམ་ཟེར་ཡ། འོ་ད་དེ་ཚོར་བརྟེན་ནས་བཀའ་གདམས་པའི་བསྟན་པ་དེ་དཔེ་ཤུགས་ཆེན་པོ་ཅིག་དར་བ་རེད་བ། ད་མར་པ་ལོ་ཙཱ་ལ་བརྟེན་ནས་དེ་ནས་མར་པ་ལོ་ཙཱ་ལ་ཡང་བླ་མ་ཀ་ཆེན་བཞི། འོ་ཀ་ཆེན་བཞི་གི་ནང་ལོགས་མི་ལ་རས་པ། མི་ལ་རས་པར་བརྟེན་ནས་སློབ་མ་ཉི་མ་ལྟ་བུ་དྭགས་པོ་ལྷ་རྗེ། ཟླ་བ་ལྟ་བུ་རས་ཆུང་པ། སྐར་མ་ལྟ་བུ་ངམ་ཚོན་པ་ཟེར་ནས་དེ་ལ་བརྟེན་ནས་ཡང་ཤུགས་ཆེན་པོ། ལྷག་པར་དུ་དྭགས་པོ་ལྷ་རྗེར་བརྟེན་ནས་བཀའ་བརྒྱུད་ཟེར་ཡ་ཅིག་དཔེ་མང་པོ་བྱུང་རེད། དྭགས་པོ་ལྷ་རྗེ་གི་སློབ་མ་ཆེ་བ་དེ་ཚོར་བརྟེན་ནས་བརྒྱུད་འཛིན་སློབ་མ་བཞི་ལ་བརྟེན་ནས་ཕག་གྲུ། ཕག་གྲུ་ལ་བརྟེན་ནས་ཕག་གྲུའི་སློབ་མ་ཟུང་བཞི་ཡ་བརྒྱད་ཟེར་ཡ་བཀའ་བརྒྱུད་ཀྱི་བསྟན་པ། ད་འབྲོག་མི་ལོ་ཙཱ་ལ་བརྟེན་ནས་དེའི་སློབ་བརྒྱུད་འཁོན་དཀོན་མཆོག་རྒྱལ་པོར་བརྟེན་ནས་ས་སྐྱ། ལམ་འབྲས་ཆོས་བརྒྱུད། ས་སྐྱ་གི་ཆོས་བརྒྱུད་ཟེར་ཡ་འདྲ་བོ། ད་དེ་ལ་ས་སྐྱ་ལ་བརྟེན་ནས་ས་སྐྱ་གོང་མ་རྣམ་ལྔ་གཙོ་བོར་གྱུར་པའི་ཡང་མེད་པའི་ས་སྐྱའི་ཆོས་བརྒྱུད་ལ་ས་སྐྱ་པཎྜི་ཏ་ལ་སོགས་པའི་གྲགས་ཆེན་གྱི་མི་སྣ། ད་འགྲོ་མགོན་ཆོས་རྒྱལ་འཕགས་པ་འདི་བཤད་མ་དགོས་རེད་བ། འོ་དེ་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་གི་སྐབས་ལ་ད་ལྟ་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ཡོན་རྒྱལ་རབས་དང་འབྲེལ་ནས་དེ་ས་སྐྱའི་སྲིད་དབང་བཙུགས་ཡ། དེ་ཚོ་འགྲོ་མགོན་འཕགས་པ་ནས་བྱས་ནས་ས་སྐྱ་གི་བོད་ལ་དབང་བསྒྱུར་གྱི་དུས་རིམ་ཅིག་བྱུང་བ་རེད་བ། འོ་དེ་རེད། ད་དེ་ནས་དམ་པ་སངས་རྒྱས་ནས་བརྟེན་ནས་ཡང་ཞི་བྱེད་ཀྱི་བརྒྱུད་པ་ཟེར་གྱི་ཆོས་བརྒྱུད། འོ་དེ་དམ་པ་སངས་རྒྱས་ལ་བརྟེན་ནས་ཞི་བྱེད་སྔ་ཕྱི་བར་གསུམ་གྱི་ཡང་མི་སྣ་མང་པོ་བྱུང་བ་རེད། དེ་ནས་དམ་པ་སངས་རྒྱས་ལ་བརྟེན་ནས་གཅོད་ཀྱི་བརྒྱུད་པ་ཕོ་གཅོད། འོ་དེ་སྨ་ར་སེར་པོ་དང་། འོ་དེ་སྐྱོ་སྟོན་བསོད་ནམས་གཉིས་ལ་བརྟེན་ནས་ཕོ་གཅོད། མ་ལབ་ཀྱི་སྒྲོན་མ་ལ་བརྟེན་ནས་མོ་གཅོད། ཅེས་ད་ལྟ་གཅོད་དེ་ད་ལྟ་བར་དུ་ཡང་གནས་བསྡད་རེད་བ། ད་ཁྱུང་པོ་རྣལ་འབྱོར་ལ་བརྟེན་ནས་ཡང་ཤངས་པ་བཀའ་བརྒྱུད་ཟེར་ཡ། ད་དེ་ནས་གྲུབ་ཐོབ་ཨོ་རྒྱན་པ་དེ་ཨོ་རྒྱན་དེ་འདྲ་ཕེབས་ནས་ཡང་སྙན་བརྒྱུད་ཟེར་ཡ། ད་ནང་བཞིན་པའི་གི་ད་འབྲོ་ལོ་ཙཱ་བ་ཁོང་རྣམ་པར་བརྟེན་ནས་དུས་འཁོར། དུས་འཁོར་བརྟེན་ནས་ད་ང་ཚོ་རྩིས་ཀྱི་རིག་གནས་ད་ལྟ་བར་དུ་སྐར་རྩིས་ཡོད་རེད་བ། ད་འདི་བྱས་སོང་དུས་ད་ཕྱིས་སུ་མར་འགྲེལ་བཤད་འདྲ་བོ་བརྒྱབ་ཡོང་ན་ད་དེ་ཟེར་གི་རེད་བ། བོད་ལ་ཡ་བཤད་རྒྱུན་འདེགས་པའི་ཀ་ཆེན་བཅུ། སྒྲུབ་བརྒྱུད་ཀྱི་ཤིང་རྟ་བརྒྱད། ད་མང་ཐག་ཆོད་བྱུང་བ་རེད། མང་ཐག་ཆོད་ཅིག་ད་མི་སྣ་རེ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 ་ནས་འགྲེལ་བཤད་འདྲ་བོ་བརྒྱབ་དགོས་ན་བརྒྱབ་མི་ཐུབ་པ་ཅིག་རེད། ཁོ་དུས་རབས་གཅིག་གི་ནང་ལོགས་ལ་དེ་འདྲ་བྱུང་བ་རེད། ད་དེ་ནས་ས་སྐྱའི་དུས་རབས་ཀྱི་དེའི་ནང་ལོགས་ལ་སྐད་གྲགས་འདྲ་བོ་ཆེ་ཡ་དེ་གྲུབ་ཐོབ་ཨོ་རྒྱན་པ་ལ་བརྟེན་ནས་ད་སྙན་བརྒྱུད། ད་དེ་ཚོར་བརྟེན་ནས་ཡང་ད་ལྟ་ང་ཚོ་དངུལ་ཆུ་བཙོ་བཀྲུ་གི་རིག་གཞུང་དེ་ཚོ་ཤུགས་ཆེན་པོ་བཏང་ནས་གསོ་རིག་ལ་ཡང་འཕེལ་རྒྱས་ཆེན་པོ་ཕྱིན་སོང་། ད་ཆ་གསོ་བ་རིག་པ་གཅིག་པུའི་ངོས་ནས་བྱས་ན་ད་གཡུ་ཐོག་ནས་བྱས་ནས་གསོ་རིག་དེ་འཕེལ་རྒྱས་ཆེན་པོ་ཕྱིན་རེད་བ། དཔལ་ལྡན་རྒྱུད་བཞི་བྱུང་། རྒྱུད་བཞིར་བརྟེན་ནས་གསོ་བ་རིག་གི་ཐོག་རྒྱུད་བཞི་མ་བྱུང་གོང་ལ་ད་གསོ་བ་རིག་པ་བཙན་པོའི་དུས་རབས་རེད། ད་དྭགས་པོ་ལྷ་རྗེ་རེད། དྭགས་པོ་ལྷ་རྗེ་དེར་སྨན་གཞུང་མང་པོ་འདུག་བ། འོ་ད་དེ་འདྲས་ཀྱི་ཐོག་ནས་གསོ་རིག་རང་གི་ཐོག་ནས་བྱས་ན་དཔེ་འཕེལ་རྒྱས་ཆེན་པོ་ཕྱིན་ཡོད་རེད། ད་ས་སྐྱའི་གི་དུས་རབས་ཀྱི་རྗེས་ལ་ད་ལྟ་ང་ཚོ་འདི་རེད། ཕག་གྲུ་གི་དུས་རིམ་ཟེར་གི་རེད་བ། འོ་ད་དེ་ས་སྐྱའི་དབང་བསྒྱུར་དེ་ཕར་ས་སྐྱའི་ཁོང་ཚོ་གདུང་རྒྱུད་ནང་འཁྲུག་ཤོར་ནས་ཉམས་སོང་བ་རེད། དེ་ནས་ཕག་གྲུ་སྲིད་དབང་དེ་བྱུང་བ་རེད། ད་ཕག་གྲུ་དེ་ཆོས་འཁོར་13་ནང་ལོགས་གཅིག་རེད་བ། དེ་སྟག་གཟིག་བྱང་ཆུབ་རྒྱལ་མཚན་དེ་དཔེ་མི་ཐབས་མཁས་པོ་ཇུས་མཁས་པོ། ད་དེ་འདྲ་ཡིན་སོང་དུས་དེ་ནས་ཕག་གྲུ་གི་སྲིད་དབང་དེ་བཙུགས་རེད། དེ་ལས་རྒྱ་ནག་གི་མིང་རྒྱལ་རབས་ཀྱི་རྒྱབ་སྐྱོར་ཐོབ་རེད་བ། ཁོ་ལ་ད་སི་ཏུ་ཟེར་ཡ་ཐོབ་ཆ་དེ་ཚོ་དེ་འདྲས་ཀྱི་ཧོར་གྱིས་གཅིག་སྤྲད་ཡོད་རེད། དེ་ནས་མིང་རྒྱལ་རབས་ཀྱིས་གཅིག་སྤྲད། དེ་ལ་རྒྱབ་སྐྱོར་ཐོབ་དུས་ད་ཕག་གྲུའི་སྲིད་དབང་དེ་ཡང་བོད་ལ་དུས་ཡུན་རིང་པོ་ཞེ་པོ་ཅིག་གནས་རེད་བ། ད་དེའི་སྐབས་སུ་ཡང་ཆོས་ཕྱོགས་ལ་བྱས་ན་རྗེ་ཙོང་ཁ་པ། རྗེ་ཡབ་སྲས་གསུམ། ད་དེ་ལ་བརྟེན་ནས་ཡང་ཕག་གྲུ་སྲིད་གཞུང་གིས་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་ད་དགའ་ལྡན་དགོན་པ་ཕྱག་བཏབ་ཡ་རེད། དེ་ནས་སེ་འབྲས་དགེ་གསུམ་རིམ་པས་བྱུང་ནས་ཡང་མི་སྣ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད་བ། ད་དེ་ཕག་གྲུ་གི་དུས་རིམ་དེ་ལ་ཡང་ཆོས་བརྒྱུད་ཚང་མ་འཕེལ་རྒྱས་འགྲོ་ཡག་གི་དུས་རིམ་ཅིག་ཆགས་བསྡད་ཡོད་རེད། ད་དེ་ན་ས་སྐྱ་ཆ་བཞག་ན་ཧོར་ཤག་སྟག་གསུམ། ངོར་ཙོང་ཚར་གསུམ། ས་སྐྱའི་མཁས་པ་ཚང་མ་དེ་དུས་བྱུང་བ་རེད། ཕག་གྲུ་དུས་རིམ་ནང་ལོགས་ལ། ད་བོན་པོ་ཆ་བཞག་ན་བོན་དེ་ཡང་དེ་དུས་འཕེལ་རིམ་ཆེ་ཤོས་ཅིག་ཆགས་རེད། ད་ལྟ་ཐོབ་རྒྱལ་ཟེར་ཡ་འདྲ་བོ། སྨན་རི་ཟེར་ཡ་འདྲ་བོ། བོན་པོ་གི་གདན་ས་ཆེན་པོ་དེ་ཚོ་འཕེལ་རྒྱས་ཆེན་པོ་བྱུང་འདུག་དེ་དུས་ཁོ་ཕག་གྲུ་དེ་ཆོས་བརྒྱུད་ཚང་མ་འདྲ་མཉམ་གྱི་དེ་གནང་བསྡད་རེད་བ། དེ་ནས་དཔེ་རིག་གནས་ཚང་མ་འཕེལ་རྒྱས་བྱུང་། གསོ་བ་རིག་པ་ཡིན་ན་གསོ་བ་རིག་པ་འཕེལ་རྒྱས་ཆེན་པོ་བྱུང་། ཞང་ཟུར་གཉིས་ཟེར་ཡ་འདྲ་བོ་དང་དེ་འདྲས་ཀྱི་འཕེལ་རྒྱས་བྱུང་། ད་དེ་ནས་བཟོ་ལས་འདྲ་བོ་བྱས་ན་ཐང་སྟོང་རྒྱལ་པོ་གིས་དཔེ་ལྕགས་ཟམ་དེ་ཚོ་བཟོས། བོད་ལ་ལྕགས་ཟམ་མང་པོ་བཟོས་རེད་བ། དེ་སྤྱིར་བཏང་བོད་ལ་ལྕགས་ཟམ་བཟོ་ཡ་དང་དེ་ཚོ་ཚ་བཙན་པོ་དུས་རབས་ནས་འདུག་དེ་བཙན་པོ་དུས་རབས་ལ་མགར་གྱི་ལས་ཀ་དེ་ཤུགས་ཆེན་པོ་རེད་འདུག་བ། བཙན་པོ་དུས་རབས་ཁོ་རང་སྒང་དཔེ་དམག་རྒྱག་དགོས་རེད། ཁྲབ་རྨོག་འཁོར་གསུམ་དགོས་རེད་བ། དེ་ཡིན་དུས་སོ་སོ་སོ་རང་མགོ་རང་ཐོན་གྱི་མི་ཚང་མ་སྤྱིར་བཏང་མགར་མགར་མེད་འགྲོ་བསམ་བསམ་རེད། དེ་བྱས་དེ་ནས་མ་ད་ལྟ་ཡུན་ནན་ཁོངས་གཏོགས་ལ་དམག་རྒྱབ་དུས་ད་ལྟ་ཡངས་པའི་གྲོང་ཟེར་ཡོད་རེད། འབྲི་ཆུའི་སྒང་དམག་རྒྱག་གི་རྒྱག་གི་ལྕགས་ཟམ་བཙུགས་འདུག་བ། མེ་སྒྱོགས་རྒྱབ་གི་རྒྱབ་གི་བྱས་སྒྱོགས་ཀྱི་འགེབས་སྲུང་འོག་ལ་དེ་ནས་ལྕགས་ཟམ་བཙུགས་སུ་ཡོད་རེད། ད་ལྟ་ཡངས་པའི་གི་གྲོང་ཁྱེར་གྱི་དེ་ལྕགས་ཟམ་གྱི་ཤུལ་དེང་སང་དེ་ཡོད་རེད། མི་གེ་ཡོད་རེད། ད་ལྟ་ཝེ་ཤི་ཤན་གྱི་འོ་དེ་ཡོད་རེད། དེ་མ་ཚད་དེ་དེ་དུས་ཀྱི་ལྕགས་དེ་ཚོ་དཔེ་མི་སྲིད་རེད་འདུག་བ། དེང་སང་དེ་དུས་བཙན་པོ་དུས་རབས་ཀྱི་དེ་ཁྲབ་རྨོག་དེ་ཚོ་ཁ་ཤས་ལ་རྩ་རྒྱུ་ཡ་མེད་པ་དེ་འདྲ་རེད་ཟེར་འདུག་བ། སྤྱིར་བཏང་ད་ལྟ་ང་ཚོ་འཛམ་གླིང་ཐོག་ལ་བཟོ་ལས་ཐོག་ལ་བཤད་ན་ལྕགས་ལ་རྩ་རྒྱུ་ཡ་མེད་པ་དེ་ཐབས་ལམ་རྙེད་ནས་དུས་ཚོད་ཐུང་ཐུང་རེད། ཉེ་རབས་དེ་གཉིས་པ་རེད་བ། རྩ་མ་རྒྱབ་པའི་ལྕགས་དེ། རེད་དེ། དེ་ཚོའི་ལྕགས་དེ་ཚོ་ལ་རྩ་རྒྱག་གི་མི་འདུག་བ། ད་དེང་སང་དེ་ཧང་སང་བ་རེད། ལག་རྩལ་ཅིག་བེད་སྤྱོད་བཏང་བ་རེད། ཐང་སྟོང་རྒྱལ་པོའི་ལྕགས་དེ་ཚོ་ད་ག་ནང་བཞིན་རེད་འདུག་བ། རྩ་རྒྱག་གི་མི་འདུག་བ། ཐང་སྟོང་ལྕགས་ཟམ་དེ་ཚོ་ད་ལྟ་བར་དུ་བསྡད་ཡོད་རེད་བ། ཕྱི་ལོགས་ཀྱི་སེ་ཀུབ་ཀུབ་འདྲ་ཆགས་མ་གཏོགས་ནང་ལ་ག་གེ་བྱས་ཡོད་མ་རེད། ད་དེ་དེང་སང་ཧང་སང་བ་རེད། དེ་ལག་རྩལ་ཅིག་བེད་སྤྱོད་བཏང་རེད། ཡིན་ན་ད་ལག་རྩལ་ཡང་པོ་ཉམས་སོང་བ་རེད། ད་ང་ཚོ་ཕྱིས་སུ་མགར་མཐོང་ཆུང་ཞེ་པོ་བྱས་རེད་བ། ཨོ་མགར་ཞེས་པ་དེ་སྡུག་ཅག་ཞེ་པོ་རེད་ཟེར་ལབ་དུས་དེ་དེ་ལག་རྩལ་དེ་ཚང་མ་བརླག་སོང་བ་རེད། ད་དེ་འདྲས་རེད། ད་ད་ལྟ་མི་སྣ་མང་པོ་ཞེ་པོ་བྱུང་བ་རེད། དེ། བཀའ་བརྒྱུད་ཆ་བཞག་ན་བཀའ་བརྒྱུད་གོང་མ་རྣམ་ལྔ་ཟེར། ས་སྐྱ་ལ་གོ་ས་སྐྱ་གོང་མ་རྣམ་ལྔ་ཟེར་ཡ་འདྲ་བོ། རེད་བ། དགེ་ལུགས་ཆ་བཞག་ན་རྗེ་ཡབ་སྲས་གསུམ། ད་དེའི་རྗེས་སུ། མ་དགའ་ལྡན་ཁྲི་རབས་རིམ་བྱོན་ཟེར་ཡ་འདྲ་བོ། ད་རྒྱལ་བ་དང་པཎ་ཆེན་གཉིས་ཟེར་ཡ་འདྲ་བོ། རྒྱ་པཎ་གཉིས་ཟེར་གི་རེད་བ། ད་ལ་མི་སྣ་སྐད་གྲགས་ཆེ་ཤོས་གཉིས་ཆགས་རེད་བ། དེ་ནས་ཆོས་བརྒྱུད་སོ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 འི་ནང་ལ་མི་སྣ་གྲགས་ཅན་ཀརྨ་བཀའ་བརྒྱུད་ན་ཀརྨ་བཀའ་རབས་རིམ་བྱོན་རེད་བ། ད་དེ་ཚོ་རེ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 ་ནས་ལབ་དགོས་ན། པའི་ཆོས་བརྒྱུད་རེ་རེའི་ནང་ལོགས་མ། དེ་རེད། ད་ནི་སྤྱི་ཚོགས་ནང་ཤུགས་ཆེ་ཤོས་ནི་བཀའ་བརྒྱུད་ནི་བཀའ་བརྒྱུད་གོང་མ་ལྔ། འོ་དེ་རེད། ད་ས་སྐྱ་ནི་ས་སྐྱ་གོང་མ་ལྔ། རེད་བ། འོ་དེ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 ་འདྲ་བོ་དགེ་ལུགས་ཡིན་ན་རྗེ་ཡབ་སྲས་གསུམ། རྒྱལ་བ་པཎ་ཆེན་གཉིས་རེད་བ། ད་དེ་ཚོ་སྤྱི་ཚོགས་ནང་སྐད་གྲགས་ཆེ་གི་རེད། དེ་ནས་སྙན་ངག་ཁོངས་གཏོགས་ལ་བྱས་ན་སྙན་ངག་ལ་ད་ཤོང་སྟོན་ལོ་ཙཱ་བ་ཟེར་ཡ་འདུག་ད་ཁོང་རྣམ་པ་ནི་སྙན་ངག་ཐོག་ལ་བཀའ་དྲིན་ཆེན་པོ། བོད་ལ་སྙན་ངག་གི། ད་གཡུ་ཐོག་ཡོན་ཏན་མགོན་པོ་ཟེར་དེ་ཚོར་བརྟེན་ནས་གསོ་བ་རིག་པའི་ཐོག་ནས་མཚན་སྙན་བྱིན་རླབས་ཤུགས་ཆེ་ཤོས་ད་ལྟ་བར་དུ། ད་རྩིས་ཀྱི་འདྲ་བོ་ཆ་བཞག་ན། གྲུབ་ཐོབ་ཨོ་རྒྱན་པ་ནས་འོ་དེ་རྩིས་ཞིག་ད་སྨན་གཉིས་ཀ་ཡོད་རེད་བ། དངུལ་ཆུ་བཙོ་བཀྲུ་ནས་བྱས་ནས་དེ། ལྷག་པར་དུ་ཀརྨ་རང་བྱུང་རྡོ་རྗེས་རྩིས་གཞུང་བརྩམས་ནས་དེ་ནས་རིམ་པས་རིམ་པས་ང་ཚོ་སྐར་རྩིས་དེ། དེའི་ནང་ལ་བུ་སྟོན་རིན་པོ་ཆེ། འོ་ཁོང་རྣམ་པར་བརྟེན་ནས་ད་སྐར་རྩིས་ད་ལྟ་ང་ཚོ་ལོ་ཐོ་གཏོང་ཡ་ཞིག་ཡོད་རེད་བ། དུས་འཁོར་བརྟེན་ནས་ཡང་རྩིས་ཀྱི་འཕེལ་རིམ་འགྲོ་ཡ། ད་དེ་འདྲས་ཀྱི་རིག་གནས་རེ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 ་དང་འབྲེལ་ནས་ད་མི་སྣ་གྲགས་ཆེན་མང་ཐག་ཆོད་ཅིག་ད་དེ་འདྲས་བྱུང་བ་རེད། ད་དེ་དང་མིན་པའི་ད་ཆབ་སྲིད་ཐོག་ལ་བྱས་ན་ཡང་སྲིད་སྐྱོང་། ས་སྐྱ་ན་ས་སྐྱའི་སྲིད་སྐྱོང་རིམ་བྱོན་རེད། དེ་ནས་ཕག་གྲུ་ན་ཕག་གྲུའི་སྲིད་སྐྱོང་རིམ་བྱོན། དེ་ནས་རིན་སྤུངས་རེད། གཙང་པ་ཡིན་ན་གཙང་པ་རྒྱལ་པོ་ཟེར་ཡང་དམིགས་བསལ་གྱི་བྱུང་བ་རེད་བ། ད་དེ་ནས་དགའ་ལྡན་ཕོ་བྲང་ཚུགས་པ་རེད། དགའ་ལྡན་ཕོ་བྲང་ཚུགས་ཚུན་ཆད་ནས་དགའ་ལྡན་ཕོ་བྲང་གི་སྲིད་སྐྱོང་རེད། ད་དེ་ཚོ་ཚང་མ་སྤྱི་ཚོགས་ནང་ལ་ཤུགས་རྐྱེན་ངེས་ཅན་ཐེབས། ལྷག་པར་དུ་དགའ་ལྡན་ཕོ་བྲང་ནང་ལ་ལྔ་པ་ཆེན་མོ་དེ། ཐུན་མོང་མ་ཡིན་པའི་གི་ཤུགས་རྐྱེན་ཆེ་ཤོས་ཅིག་རེད་བ། ད་ཁོང་བརྟེན་ནས་དགའ་ལྡན་ཕོ་བྲང་ཚུགས་ཐུབ་ནས་ཡུན་རིང་པོ་ཅིག་གནས་ཐུབ་པ་རེད་བ། ད་དེ་དང་དེ་འདྲ་བ་མང་པོ་ཅིག་ཡོད་རེད། ད་ཡིན་ན་གཙོ་བོ་དེ་ད་སྤྱི་ཚོགས་ནང་ལ་ཤུགས་ཆེ་ཤོས་ཆོས་ལུགས་དང་རིག་གནས་གཉིས་ཀྱི་མི་སྣ་དེ་དེ་ཆགས་འདུག་རེད་བ། རིག་གནས་སྲོལ་གཏོད་བྱེད་མཁན། ཡིན་དུས་སྒོ་དེ་ལ་རིག་གནས་དེ་ལ་བརྟེན་ནས་དགའ་ཞེན་ཡོད་པ་རེད། ཆོས་ལུགས་ནི་ཆོས་ལུགས་སྲོལ་གཏོད་བྱེད་མཁན་དེ་ཆོས་ལུགས་དེ་སྲོལ་གཏོད་པར་བརྟེན་ནས་དེ་གི་དད་མོས་དེ་ཡོད་དུས། དེ་རེད། ད་ང་ཚོ་ཅི་ཅི་རེད་ཟེར་ན་འདི་གོ་དུས་ཕྱིས་སུ་ཚང་མ་ཆོས་ཕྱོགས་དང་འབྲེལ་སོང་བ་དང་། གང་ནས་ཕྱིན་རེད་བ། མི་རིགས་གཞན་དག་ཡིན་ན་ཁོ་ཚན་རྩལ་རེད་དཔལ་འབྱོར་རེད། དེ་འདྲས་དེ་འདྲས་ཐོག་ནས་འཕེལ་རྒྱས་ཕྱིན་རེད་བ། ང་ཚོ་འདི་འདི་ཤུགས་ཆེན་པོ་ཕྱིན་ཡོད་མ་རེད་བ། གཙོ་བོ་ཆོས་སྲིད་ཟུང་འབྲེལ་གྱི་སྤྱི་ཚོགས་ཅིག་ནང་ལ་མར་ཡོང་དུས། དེ་ཆོས་ཕྱོགས་དང་འབྲེལ་བའི་གི་མི་སྣ་དེ་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེ་བ། དེ་ཁྱད་པར་རེད་ད། ཤར་ནུབ་གཉིས་ཟེར་ན་རེད། ང་ཚོ་རྒྱལ་ནང་འདྲ་བོ་རྩིས་བརྒྱབ་ཡིན་ན་སྤྱི་ཚོགས་ནང་ལ་མར་མི་སྣའི་ཤུགས་རྐྱེན་ཐེབས་ཡ་དེ། དེ་ཆོས་ཕྱོགས་འདྲ་བའི་རྐྱང་ཆགས་རེད། ང་ཚོ་ལོ་རྒྱུས་འདྲ་བོ་བཤད་ཡིན་ན། དུས་ཕྱིས་སུ། དེ་མ་གཏོགས་ཅིག་གི་འཇིག་རྟེན་ཕྱོགས་ཀྱི་ལོ་རྒྱུས་ཡོད་རེད་ཟེར་ན་ཡོད་རེད་བ། རེད་དེ་ད་ལྟའི་ཆ་ནས་བྱས་ན་དེ་ཁོ་ལོ་རྒྱུས་ཆ་ཚང་པོ་འདྲ་བོ་དེ་མ་ཞིབ་ཚགས་པོ་ཞེ་དྲག་འཁོད་ཡོད་མ་རེད། ཚང་མ་ཆོས་ཕྱོགས་ཀྱི་ལོ་རྒྱུས། རྒྱུ་མཚན་དེ་ཁོ་སྤྱི་ཚོགས་ཁོ་ར་ཚང་མ་ཆོས་ཕྱོགས་དེ་གཙོ་བོ་བཞག་ནས་འགྲོ་བསྡད་པ། ད་ད་ལྟའི་ཆ་ནས་བྱས་ན་ང་ཚོ་འགྱུར་བ་ཞེ་པོ་ཐེབས་སོང་རེད། 59་ཡན་ཆད་ལ་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་རེད། དེ་ནས་ཚུར་སྤྱི་ཚོགས་རིང་ལུགས་ཀྱི་ལམ་ཁ་སླེབས་ཡོད་རེད་བ། དེ་ནས་ཤེས་བྱ་གསར་བ་མང་པོ་ཅིག་ལག་རྩལ་གསར་བ་མང་པོ་ཅིག་ད་དུས་སུ་སླེབས་ཡོང་དུས་དེ་ནས་ཡང་བསམ་བློ་གཏོང་སྟངས་རེད། ལས་ཀ་བྱེད་སྟངས་རེད། ངོས་འཛིན་བྱེད་སྟངས་རེད། འཚོ་བ་སྐྱེལ་ལུགས་རེད། ནས་འགྱུར་བ་ཆེན་པོ་ཅིག་ཐེབས་སོང་རེད་བ། འོ་འདྲ་ཅིག་རེད་ད།